རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཨ་ནི། པར་ནང་གི་མི་སུ་ཡིན་མིན་ཨ་ནི། ཁྱེད་རང་ཚོ་གིས་མཁྱེན་གྱི་ཡོད་པས། མི་དེ་གི་མིང་ལ་ལིན་ཧྲུའུ་ཟེར། ཨ་ནི་ཁོས་ལང་ཡ་བང་རིམ་གྱི་ལྟད་མོ་དེའི་ནང་གི་ཨ་ནི་འཁྲབ་མཁན་གཙོ་བོ་དེ་རེད། ནས་ལང་ཡ་བང་རིམ་ཟེར་ཡག་གི་ལྟད་མོ་དེ། དེ་ག་རེ་འཁྲབ་ཀྱི་ཡོད་རེད་ཟེར་ན། ཨ་ནི་ལིན་ཧྲུའུ་དང་ཨ་ནི་ཁོའི་ཨ་ཕ་སྔོན་མ། དམག་དཔུང་ཞིག་གི་ཨ་ནི་འགོ་ཁྲིད་འདྲ་པོ་ཞིག་རེད། ཡིན་ནའི་དམག་དཔུང་དེ་གི་སྟོབས་ཤུགས་ཆེ་དྲགས་ནས་ཨ་ནི་གོང་མ་མཆོག་གིས་ཁོང་ཚོའི་གྱེན་ལོག་བྱེད་པ་ཨ་ནི་ཞེད་ཀྱི་ཡོད་ཙང་། ཨ་ནི་དེ་ནས་གོང་མ་མཆོག་གིས་ཐབས་ཇུས་ཤིག་བཏང་ནས་ཨ་ནི་ཁོང་ཚོ་ལ་མ་ཉེས་ཁ་གཡོག་བྱས། ཨ་ནི་ཁོང་ཚོ་གི་དམག་དཔུང་མེད་པ་བཟོས། མི་མང་པོ་སྲོག་ཐོག་བཏང་པ་རེད། ཨ་ནི་སྟབས་ལེགས་པ་ཞིག་ལ་ཨ་ནི་ལིན་ཧྲུའུ་ཁོ་རང་ཨ་ནི་གསོན་པོ་བྱས་ནས་བསྡད་པ་རེད། དེ་ནས་བཟུང་སྟེ་ལིན་ཧྲུའུ་གིས་ཨ་ནི་སོ་སོ་གི་མིང་མེ་ཁྲང་སུའུ་ལ་ཨ་ནི་འགྱུར་བ་བྱས་ནས། ཨ་ནི་ཐབས་ཇུས་གང་ཡོང་བཏང་ནས། ཨ་ནི་གོང་མ་མཆོག་ལ་དགྲ་ཤ་ལེན་པ་དང་། ཨ་ནི་སོ་སོ་གི་ཁྱིམ་ཚང་དཀར་འདོན་བྱེད་པ་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་རེད། ནས་དེ་རིང་ངས་ཨ་ནི་པར་འདི་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དེ་རིང་ངས་ཚིག་འདི་སྦྱངས་ཡིན། དགྲ་ཤ་ལེན་པ། ནས་དགྲ་ཤ་ལེན་པ་ཟེར་ཡ་དེ་དཔེ་ཆ་བཞག་ན། ནས་མི་ཞིག་གིས་ང་ལ་ནས་བརྙས་བཅོས་བྱས་པ་ཆགས་བྱུང་། ནས་ཁོང་གིས་ང་ལ་ནས་ཟུར་ཟ་བྱས། ནས་ཉེས་རྡུང་བཏང་། ནས་དེ་ནས་ངས་ཁོང་ལ་ཁོང་ཁྲོ་ལངས་ནས་ཨ་ནི་ངའི་བསམ་པ། ཨ་ནི་ཁོང་གིས་ང་ལ་ཚུར་ག་རེ་བྱས་པ་དེ་ཨ་ནི་ངས་ཉི་མ་གཅིག་ལ་ཨ་ནི་ཚང་མ་ཨ་ནི་ཁོ་ཕར་ཨ་ནི་ལེན་རྒྱུ་ཡིན། ཨ་ནི་གལ་སྲིད་ངའི་བསམ་བློ་དེ་འདྲས་འཁོར་བ་ཡིན་ན་ཨ་ནི་ངས་ཁོང་ལ་ཨ་ནི་དགྲ་ཤ་ལེན་ནི་འགྲོ་གི་ཡོད་རེད། ཨ་ནི་དེ་ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་རེད། ཨ་ནི་དེ་ཕལ་ཆེར་བླ་མ་ཞིག་གི་བཀའ་སློབ་ཡིན་ས་རེད། སྟོད་སྨད་འགྲོ་བ་མིའི་སྤྱི་ཚོགས་ནང་དགྲ་ཤ་ལེན་རྒྱུ་ནི་ཕལ་ཆེར་འཚོ་གནས་ཆེད་མེད་དུ་མི་རུང་བ་ཞིག་ཆགས་ཡོད་སྲིད་ཀྱང་། སྤྱི་ཚོགས་ཡར་རྒྱས་ཕྱིན་པ་དང་མི་རྣམས་ཀྱིས་དགྲ་ཤ་ལེན་པའི་ངན་འབྲས་དང་དགོངས་ཡངས་ཀྱི་རིན་ཐང་ངོས་འཛིན་ཐུབ་པ་བྱུང་ཡོད་པ་སྟེ། རིག་གཞུང་དར་ཁྱབ་བྱུང་བ་ཞེས་པའི་གོ་དོན་ངོ་མ་དེ་ཡིན། ཨ་ནི་དཔེ་བརྗོད་གཉིས་པ་དེ། དུས་རབས་12པའི་འགོར་བྲིས་པའི་ཆོས་ལུགས་དྲིལ་བསྒྲགས་བྱེད་པའི་གཏམ་དཔེ་ཕྱོགས་བསྡུས་ནང་། སྔར་འཇང་གི་འབྲོག་པའི་ས་ཁུལ་དུ། སྲས་མོ་འབྲུག་པ་ཟེར་བའི་ལུང་པ་གཅིག་ཡོད་པ་དེས་འབྲོག་པ་རུས་རྒྱུད་མི་འདྲ་བ་ཁག་གཉིས་ཕན་ཚུན་དགྲ་ཤ་ལེན་རེས་བྱེད་ཀྱི་ཡོད་པར་བཤད་འདུག་ཨ་ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ཁྱེད་གཉིས་ཀྱིས་ཡང་ནས་ཡང་དུ་ཕན་ཚུན་དགྲ་ཤ་ལེན་རེས་བྱས་ནས་ག་དུས་རྫོགས་ཀྱི་རེད། དེ་ལས་ཁྱེད་གཉིས་ཀྱིས་དེ་སྔོན་གྱི་འཁོན་འགྲས་ཕར་བཞག་ནས་ཕན་ཚུན་གུ་ཡངས་བཏང་ཐུབ་ན་མི་ཚེ་སྐྱིད་པོ་ཡོང་གི་རེད། ལགས་སོ། ཨ་ནི་ངས་ཕལ་ཆེར་ཡག་པོ་ཨ་ནི་བཤད་ཐུབ་ཡོད་མ་རེད། ཨ་ནི་གལ་སྲིད་ངས་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱས་པར་ང་ལ་ནོར་བཅོས་བྱེད་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།